བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་པ་22དང་ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་2གཟའ་ཕུར་བུའི་གསར་འགྱུར་ལེ་ཚན་ནང་། བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ཀྱིས་ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་ཞུས་གནང་འདུག་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་འཕགས་པ་ཚེ་རིང་ལགས་བཅས་ཐེ་ཝན་ནང་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་རྒྱུ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུར་ཕེབས་ཞུགས་གནང་ཡོད་པ་རེད། ཁ་སང་ཚེས་30ཉིན་ཉིན་བཞིའི་ཚོགས་འདུ་དེ་གྲུབ་པའི་རྗེས་སུ་ཚོགས་གཙོ་མཆོག་གིས་ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་མོལ་གནང་སྐབས། ཐེ་ཝན་གྲོས་ཚོགས་ཚོགས་གཙོ་མཆོག་གིས་ཐེ་ཝན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཧ་ཅང་མང་པོ་ཡོད་པས་མ་ཚད། བཙན་བྱོལ་སྤྱི་ཚོགས་ལ་ཡང་སེམས་ཁུར་བྱེད་ཀྱི་ཡོད་ཅེས་གསུངས་འདུག་ད་ལན་ང་ཚོས་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་སུ་ཚོགས་འདུ་དེ་དང་གྲོས་ཚོགས་ཚོགས་གཙོ་རྣམ་གཉིས་བར་མཇལ་མོལ་གནང་བའི་སྐོར་སོགས་ཀྱི་ཐོག་ལ་བཅར་འདྲི་བྱས་པ་ཡིན། ད་རིང་གི་ཚོགས་འདུ་དེ་སྒང་ལ་ང་ཚོ་རྡ་རམ་ས་ལ་ནས་བྱས་ཏེ་ཚོགས་གཙོ་དང་སྐུ་ངོ་དྲུང་ཆེ་དང་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་དེ་ཕེབས་པ་མ་ཚད། དེ་ནས་དེ་ཧ་སོགས་ནས་བུ་མོ་ཅིག་སླེབས་ཤག་དེ་ནང་བཞིན་དོན་གཅོད་ལས་ཁུངས་དང་ས་གནས་བོད་རིགས་དོན་གཅོད་ཚོགས་ཞུགས་བྱེད་མཁན་ཕལ་ཆེར་མི་རྒྱུན་ལྡན་གྱི་དེ་ཚོགས་ཞུགས་ནང་ལ་བྱེད་མཁན་རྒྱ་ཤུགས་ནང་བཞིན་དང་། དེ་ཡང་རྒྱ་ནག་ནས་མང་པོ་ཞིག་སླེབས་ཤག་ཧོང་ཀོང་ནས་དེ་དཔེར་ན་ན་ནིང་གི་གསུམ་བཅུའི་དུས་དྲན་དང་ད་ལོ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་བྱེད་མཁན་ལས་འགུལ་སྤེལ་མཁན་ཧོང་ཀོང་ནས་དེ་འདྲ་མི་ཁ་ཤས་ཅིག་དང་། དེ་ནས་ཐའེ་ཝན་ནང་ནས་དེ་འདྲ་བྱས་ནས་མི་དཔེ་གྲ་འགྲིག་པོ་ཞེ་པོ་ཅིག་སླེབས་ཤག་ལ། ད་རེས་ཀྱི་དེ་ཚོགས་འདུ་དེ་ཐོག་ལ་བོད་དོན་སྐོར་ཐོག་ལ་ཅིག་ག་རེ་ཟེར་བ་ཅིག་བརྗོད་གཞི་མང་པོ་ཐོག་ནས་བོད་དོན་སྐོར་བགྲོ་གླེང་མང་པོ་བྱུང་ལ། བོད་དོན་སྐོར་གྱི་བརྗོད་གཞི་ཐོག་ལ་བགྲོ་གླེང་བྱུང་བ་ཙམ་གྱིས་མིན་པ། དེ་མིན་གྱི་དོན་ཚན་ཁག་བརྗོད་གཞི་ཁག་ལ་ཡིན་ན་ཡང་ག་དུས་ནང་བོད་དོན་སྐོར་དེ་ག་དུས་ནང་ཅིག་ཚང་མ་ཡོང་མ་གླེང་སློང་བྱེད་བསྡད་ཡ་ཆགས་འདུག་ལ། དེ་ཡང་དེ་ནང་ནས་བོད་ནང་གནས་སྟངས་དེ་གང་དང་ལྷག་པར་དུ་བོད་མི་གི་རང་ལུས་མེར་སྲེག་བཏང་ཡ་དེ་གནས་སྟངས་ག་འདྲ་ཆགས་བསྡད་ཡོད་པ་དང་། མ་འོངས་པ་རྒྱ་ནག་དང་བོད་བར་ལ་འབྲེལ་བ་དེ་འཕེལ་ཕྱོགས་དང་། དེ་ནང་བཞིན་བོད་རྒྱ་ཞི་མོལ་དང་དེ་ཚོ་ཐོག་ལ་བརྗོད་གཞི་ཐོག་ལ་བགྲོ་གླེང་ཞིབ་ཚགས་པོ་བྱུང་སོང་ལ། ད་ལན་གྱི་ཚོགས་འདུའི་ཐོག་ལ་ཡ་རྒྱལ་ཁབ་མང་པོ་ཅིག་ནས་ད་རྒྱ་མི་རིགས་མང་པོ་ཞིག་འདུག་སེ་ཕེབས་ཡོད་ས་རེད་ལ། ཨ་ནི་ལྷག་པར་དུ་ད་ལྟ་རྒྱ་ནག་སྐམ་སའི་གི་སློབ་ཕྲུག་དེ་འདྲས་འདུག་སེ་ཕེབས་ཡོད་ས་རེད། ཅི་སྟེ་ཁོ་རང་ཚོའི་ངོས་ནས་བོད་དོན་ཐོག་ལ་ཡ་གནས་ཚུལ་རེ་ཅིག་ག་འདྲས་རེ་ཅིག་ཤེས་བསྡད་འདུག་རྒྱ་ནག་ནས་ཕེབས་མཁན་དེ་ཁ་ཤས་ཀྱིས་ཁྲིམས་རྩོད་པ་དང་དེ་ཚོ་རེད་ཤག་ཁྲིམས་རྩོད་པ་དང་དེ་ནང་བཞིན་གྱི་རྒྱ་ནག་ནང་ལ་ཅིག་དམངས་གཙོ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དང་དེ་ཚོ་ལས་འགུལ་སྤེལ་མཁན་ཁྲིམས་རྩོད་པ་དེ་ཚོ་ཡིན་ན་ཁོ་ཚོ་དེ་ཁོ་ཚོ་ནང་ཁུལ་ཚོགས་པ་ཞིག་འདུག་ཁོ་ཚོ་བཤད་པ་ཡིན་ན་ཁོ་ཚོ་ཚོགས་པ་དེ་ཁྲིམས་རྩོད་པ་ཉུང་མཐའ་100ལྷག་ཅིག་ཡོད་པ་དང་། ཁོ་ནམ་རྒྱུན་ནས་ལས་འགུལ་མཉམ་དུ་སྤེལ་བསྡད་མཁན་དེ་100ལྷག་ཅིག་ཡོད་པ་དང་། ལས་འགུལ་ནང་བཀག་འགོག་ཤོག་བཀག་འགོག་མེད་པ་དེ་འདྲ་བྱས་བདམས་པ་ཡིན་ན་200ལྷག་ཅིག་ཡོད་པ་དང་། ཁོ་ཚོ་དེ་བོད་ནང་ལས་འགུལ་མང་པོ་སྤེལ་མྱོང་འདུག་ལ། ད་ལྟ་ཚོགས་འདུ་སྒང་ཕེབས་མཁན་དེ་ཡང་དེ་སྔ་དེ་བོད་ནང་ནས་བོད་མི་ཆབ་སྲིད་བཙོན་པ་དང་དེ་ཚོ་བྱས་ནས་རྔ་བ་དང་དེ་ཚོ་ནང་ལ་ཁྲིམས་རྩོད་པ་འགྲོ་ཡ་བྱས་འདུག་འོན་ཀྱང་རྒྱ་ནག་གཞུང་བཀག་ནས་ཁོ་ཁྲིམས་རྩོད་ཐུབ་མི་འདུག་འོན་ཀྱང་བོད་ནང་ལ་འགྲོ་མྱོང་མཁན་དང་། དེ་ནང་བཞིན་ཁོ་ཚོ་དེ་ཚོ་དང་ལས་འགུལ་བྱེད་མཁན་ཡིན་ཟེར་གྱི་འདུག་ལ། དེ་མིན་པ་ཡོང་མཁན་ཡང་དེ་རྒྱ་ནག་དཔོན་རིགས་དང་འབྲེལ་བ་ཡོད་མཁན་དང་དཔོན་རིགས་དང་། སྔོན་མ་དེ་བྱས་ཏེ་ག་རེ་ཟེར་བ་རྒྱ་ནག་དཔོན་པོ་དེ་དྲུང་ཡིག་དང་དེ་ཚོ། དེ་ནང་བཞིན་དེ་ནས་དེ་སློབ་ཕྲུག་ཆེད་ལས་པ་དེ་འདྲ་སླེབས་ཤག་ཁོ་ཚོ་ཚང་མས་ཀྱི་བོད་དོན་སྐོར་ལ་ཧ་ལས་པ་གི་ཞིབ་ཚགས་པོ་འགོ་ཚུགས་ཀྱི་འདུག་ལྷག་པར་དུ་སྐུ་མདུན་གྱི་དབུ་མའི་ལམ་དེ་དངོས་གནས་དྲང་གནས་ཀྱི་བོད་རྒྱ་མི་རིགས་གཉིས་ལ་སྙིང་ཁ་ལ་ཕན་ཐོགས་ཡག་གི་དེ་རླབས་ཆེན་གྱི་དགོངས་པ་ཅིག་ཡིན་པ་དང་། དེ་གི་ཐོག་ནས་ཁོ་ཚོ་གི་དེ་བོད་མི་རིགས་དེ་རླབས་ཆེན་མི་རིགས་དང་བོད་མི་རིགས་དང་དངོས་གནས་དྲང་གནས་ཅིག་བསམ་ཤེས་བྱེད་ཐུབ་མཁན་ཡིན་པ། ང་ཚོ་རྒྱ་ནག་གི་མི་གིས་དེ་ཚོར་བསམ་ཤེས་བྱེད་མ་ཐུབ་པས་རྒྱ་ནག་གི་ངོ་ཚ་རེད། རྣམ་དཔྱོད་མེད་པ་རྟགས་རེད་ཟེར་ནས་དུས་དབུ་མའི་ལམ་ལ་རྒྱབ་སྐྱོར་རང་བྱས་ནས་ཁོ་ཚོ་དེ་འདྲ་ཡོང་མཁན་ཡང་མང་པོ་ཞིག་འདུག་དེ་འདྲ་བྱེད་དུས། ད་ཐེངས་ཁོ་ཚོ་གིས་སྐུ་མདུན་དབུ་མའི་ལམ་དང་དེ་ཚོ་ཐོག་ལ་གོ་བ་ཡག་པོ་འདུག་ལ། བོད་ནང་གནས་སྟངས་དེ་ཚོ་ཐོག་ལ་ཡང་ག་ལ་གང་འཚམ་ཤེས་ཀྱི་འདུག་དེ་འདྲ་གི་ཁོ་ཚོ་གི་དེ་ཤེས་རྟོགས་དང་དེ་ཚོ་ཕན་ཡག་ཆེད་དུ་ས་གནས་དེ་བྱས་ཏེ་ཐའེ་ཝན་ལ་ཡོད་པའི་གི་གངས་ལྗོངས་པར་སྐྲུན་ཁང་ནས་བོད་དོན་སྐོར་གྱི་དེབ་100ལྷག་ཅིག་བཀྲམ་སོང་། དེ་ནང་བཞིན་ང་ཚོ་དེ་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་བྱས་པའི་དབུ་མའི་ལམ་གྱི་སྐོར་དང་། སྐུ་མདུན་གྱི་དེ་ཆབ་སྲིད་བཙོན་ཆབ་སྲིད་རྩིས་སྤྲོད་བྱིན་ལེན་གྱི་སྐབས་ཀྱི་གསུང་བཤད་དང་། དེ་མིན་པ་གི་གསུང་བཤད་དབུ་མའི་ལམ་སྐོར་གྱི་གསུང་བཤད། དེ་ནང་བཞིན་གྱི་ཅིག་སྐུ་ངོ་སྲིད་སྐྱོང་མཆོག་གི་གསུང་ཆོས་དུས་དྲན་དང་དེ་མིན་གྱི་གསུང་བཤད། དེ་མིན་པ་གི་ཅིག་ག་རེ་ཟེར་བོད་ངོ་སྤྲོད་དང་དེ་དང་དེ་ཚོ་མང་པོ་ཞིག་བཀྲམ་པ་ཡང་ཁོ་ཚོ་ཚང་མ་དཔེ་དེ་ཞེ་པོ་ཅིག་ཧོབ་ཐོབ་རྒྱག་ནས་ཁུར་ནས་མར་བོད་ནང་རྒྱ་ནག་ནང་ལ་ཕར་ཁུར་ཐུབ་ཡ་བྱེད་ཀྱི་ཡིན། ཁུར་ཐུབ་ཡ་བྱེད་པ་མ་ཚད་བཀྲམ་ཐུབ་ཡ་བྱེད་ཀྱི་ཡིན་ཟེར་ཡ་དང་། དེ་མ་ཚད་དེ་ནས་དེ་རྒྱ་ནག་ནས་ཡོང་མཁན་གྱི་ཁྲིམས་རྩོད་པ་གི་ཚོགས་པ་དང་ཁོ་ཚོ་གིས་སྐུ་ངོ་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཆུ་ཚོད་4ཙམ་ཅིག་བསྡད་དེ་ཚོགས་འདུ་ཚུགས་ནས་མ་འོངས་པ་བྱེད་ཕྱོགས་དང་ལྷག་པར་དུ་བོད་ནང་གི་གནས་སྟངས་དང་དེ་ཚོ་ཐོག་ལ་ཁྲིམས་རྩོད་པ་དང་རྒྱ་ནག་དམངས་གཙོ་ཚོགས་པ་ རྒྱ་ནག་ནང་ལ་ཡོད་པའི་གི་རྒྱ་ནག་གི་དམངས་གཙོ་ལས་འགུལ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་སྤེལ་མཁན་གྱི་བོད་པ་ལ་ཕན་ག་རེ་བཏགས་ཐུབ་ཡོད་པ་དང་ནུས་པ་ག་རེ་འདོན་ཐུབ་ཡོད་པ་དེ་ཚོའི་ཐོག་ལ་བགྲོ་གླེང་མང་པོ་བྱུང་ནས་གྲོས་ཚོགས་བྱུང་སོང་ཞུ་ཡ་ཡིན། ད་ལྟའི་གནས་སྟངས་ཀྱི་ཐོག་ནས་ཅིག་ད་ལྟའི་གི་ཅིག་བོད་ནང་གི་ཛ་དྲག་གནས་སྟངས་དང་འདི་ཚོའི་ཐོག་ནས་ཅིག་ད་ལན་གྱི་ཚོགས་འདུ་འདི་ཅིག་གལ་ཆེ་ཆུང་འདྲ་ཞིག་ག་འདྲ་རེ་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཞིག་ཆགས་བསྡད་མཐོང་སོང་། གནད་འགག་ཆེན་པོ་ག་རེ་མཐོང་སོང་ཟེར་ན། དེར་ཚོགས་འདུ་དེ་ཐེངས་དང་པོ་གཉིས་པ་གསུམ་པ་དེ་འདྲ་ང་ཞུགས་མྱོང་། སྐབས་དེ་དུས་ཡིན་ན་ཚོགས་ཞུགས་པ་དེ་རྒྱ་མི་དང་ཤེས་ཡོན་པ་དང་དེ་ཚོ་གིས་བོད་དོན་སྐོར་ལ་ལྟ་ཚུལ་དེ་ཚོ་ཐོག་ལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དོགས་པ་ཡོད་རེད། སྣང་ཚུལ་ཡོད་རེད། ང་ཚོ་བར་ལ་རྩོད་པ་མང་པོ་ཤོར་བསྡད་ཀྱི་རེད། འོན་ཀྱང་ད་ཐེངས་ཚོགས་འདུ་སྒང་ལ་ད་ཡོང་བསྡད་ཡ་ཚང་མ་ལྷག་པར་དུ་རྒྱ་ནག་ནང་གི་སློབ་མ་དང་དེ་ཚོ་ཡིན་ན་ཅིག་དབུ་མའི་ལམ་གྱི་བོད་ཀྱི་གནད་དོན་ཐག་བཅད་ཡ་དེ་ལ་ཁོ་ཚོ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། རྒྱབ་སྐྱོར་ཡོད་པ་མ་ཚད་དེ་ཐོག་ལ་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་ཡ་ཤུགས་ཆེར་རྒྱབ་པ་མ་ཚད། ད་ལྟ་ཚོགས་འདུ་སྒང་དེ་མིན་པ་དཔེར་ན་ཅིག་ཤར་ཏུར་ཀི་སི་ཐན་དང་སོག་པོ་ཡིན་ན་འདྲ། དེ་ཚོ་ཚང་མ་ཡ་ཅིག་བོད་གཞུང་གི་དབུ་མའི་ལམ་དེའི་ཐོག་ནས་ཐག་གཅོད་བྱེད་ཐུབ་པ་ཡིན་ན་ཡག་པོ་ཅིག་ཡིན་པ་དེ་ཚོ་དང་དེ་ཚོ་ཐོག་རྒྱབ་སྐྱོར་དང་དེ་ཚོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ལ། དེ་མིན་གྱི་དེ་ཐའེ་ཝན་མཁས་པ་དང་དེ་ཚོ་ཚང་མ་ཡོང་བ་ཡིན་ན། དེ་ཚོ་ལ་ཧ་ལས་པ་གི་གོ་རྟོགས་ཆེན་པོ་དང་ལྟ་བ་དེ་གཅིག་པ་འདྲ་ཆགས་ནས་ད་ལྟའི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞིག་ཡིན་པ་དེ་ལྟ་བ་གཅིག་པོ་ཆགས་དེ་གཅིག་སྔོན་མ་དང་མ་འདྲ་བ་ཞེ་པོ་ཆེན་པོ་ཆགས་ཤག་ཟེར་གྱི་ཡིན། དེ་ནས་ད་ལྟ་ཚེས་30་ད་ཚོགས་འདུ་བཅས་གྲུབ་པའི་རྗེས་ནས་ད་ལྟ་སྤྱི་འཐུས་ཚོགས་གཙོ་མཆོག་དང་དྲུང་ཆེ་ཁོ་རང་ཚོ་གསུམ་གྱིས་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་མཇལ་འཕྲད་འདུག་གནང་ཤག་དེ་དུས་སྐབས་དེ་དུས་ཀྱི་ཅིག་ནས་ཁོ་རང་པའི་བར་བཀའ་མོལ་འདྲ་ག་རེ་ག་རེ་བྱུང་ཡོད་ན་ལགས། སྐུ་ངོ་སྤྱི་འཐུས་ཚོགས་གཙོ་དང་ཕྱི་དྲིལ་དྲུང་ཆེ་དང་དེ་ནས་ང་ཚོ་ད་ཐེངས་ཚོགས་འདུ་དེ་ཚོ་ནང་སྤྱི་འཐུས་ཐའེ་ཝན་གྱི་གྲོས་ཚོགས་ཚོགས་གཙོ་ལ་ཐུག་འཕྲད་བྱུང་ནས་སྐར་མ་ཕལ་ཆེར་40་ལྷག་ཅིག་ཕར་ཚུར་བགྲོ་གླེང་བྱུང་སོང་། དེ་ཐོག་ལ་གཙོ་ཆེ་ཤོས་ཀྱི་བཙན་བྱོལ་བོད་མིའི་དམངས་གཙོ་གི་འཕེལ་རིམ་དང་། ད་ལྟ་གནས་སྟངས་ག་འདྲ་ཡིན་པ་དང་ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་ཡིན་པ་དེ་ཚོ་ངོ་སྤྲོད་བྱུང་སོང་ལ། དེ་ནང་བཞིན་གྱི་ཚོགས་གཙོ་མཆོག་གི་དོན་ནི་དམིགས་བསལ་གྱི་ག་རེ་ཟེར་རོགས་ཀྱི་བདེ་སྲུང་ལས་ཁུངས་དེ་ཟེར་ཡ་དེ་ལས་ཁུངས་དེ་སྔོན་མ་ན་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཞིག་བཟོས་ཡོད་པ་དང་བཙན་བྱོལ་བདེ་སྲུང་ལས་ཁུངས་ཟེར་ཡ་དེ་ད་ལྟ་ཁྲིམས་ཐོག་ནས་སྒོ་རྒྱག་ཡ་ཐག་བཅད་ཚར་ནས་ད་ལྟ་ཕལ་ཆེར་རྒྱ་ནག་སྐམ་ས་ཆེན་པོའི་ལས་ཁུངས་ལ་ཟླ་སྒྲིལ་བཏང་ཡ་ཞིག་རེད་ཤག་དེ་ནས་མ་འོངས་པ་དེ་འདྲའི་སྔོན་མ་འདི་འདྲ་རྙོག་དྲ་མ་ཡོང་པ། བོད་དང་ཐའེ་ཝན་གཉིས་བར་ལ་འབྲེལ་བ་དེ་གཏིང་ཟབ་རུ་འགྲོ་གི་ཡོད་པ་གི་དེ་འདྲ་འབོད་སྐུལ་ཞུས་སོང་ལ། དེ་ཐའེ་ཝན་གྱི་གྲོས་ཚོགས་ཚོགས་གཙོ་གིས་དེ་འདྲ་ཡོང་གི་མ་རེད་ཟེར་ནས་ཁས་ལེན་བྱས་ཡ་མ་ཚད། ཚོགས་གཙོ་མཆོག་གིས་དེ་ནས་དེ་སྐུ་མདུན་དེ་སྔོན་མ་2008་ནས་ཐའེ་ཝན་ལ་ཕེབས་པ་དེ་གིས་ཐའེ་ཝན་མི་མང་ལ་ཅིག་སེམས་པ་གསོ་ཡ་དང་སྐབས་སྐབས་དེ་བར་ཆད་བྱུང་བསྡད་པ་དེ་ཚོ་ཐོག་ལ་སྐུ་མདུན་བརྒྱུད་ནས་ཐའེ་ཝན་མི་མང་ཞེ་པོ་ཅིག་ཡིད་འགུལ་ཐེབས་ཡོད་པ་དང་ཐའེ་ཝན་མི་མང་དང་ཁོ་རང་སྒེར་དང་དེ་ཚོ་ཚང་མས་སྐུ་མདུན་ལ་ཧ་ལས་པ་དད་གུས་ཡོད་པ་དེ་ཚོ་གི་གནས་ཤེས་པ་མ་ཚད། ཁོ་རང་ཡང་དེ་ནས་བར་སྐབས་ཤིག་ལ་སྐུ་མདུན་ཅིག་དེ་འཇར་པན་ནས་རྒྱལ་ཁབ་གཞན་པ་ཅིག་ལ་ཕེབས་དུས་ཐའེ་ཝན་བརྒྱུད་ནས་ཕེབས་རྩིས་བྱས་པ་རེད། སྐབས་དེ་དུས་ཁོ་རང་དང་དེ་མིན་གྱི་དཔོན་རིགས་མང་པོ་ཞིག་ཐའེ་ཝན་གནམ་ཐང་ལ་སྐུ་མདུན་མཇལ་ཁ་བཅར་ཡག་གི་གོ་སྐབས་བྱུང་སོང་ས་ནས་ཁོ་ཚོ་ཅིག་འགྲོ་ཡ་རྩིས་ཨང་རེད་འགྲོ་ཡ་ཆ་ཚང་བྱས་པ་ཡིན་འདུག་འོན་ཀྱང་བློ་ཕམ་པ་ཞིག་ལ་རྗེས་སུ་སྐུ་མདུན་དགོངས་པ་ཆེ་བཞེས་ཀྱིས་ཐའེ་ཝན་བརྒྱུད་ནས་མ་ཕེབས་པ་དེ་མིན་ས་ཆ་ནས་བརྒྱུད་ནས་ཕེབས་སོང་། དེ་འདྲ་བྱས་ནས་ཁོ་ཚོ་དེ་གོ་སྐབས་དེ་བྱུང་མ་སོང་པས་བློ་ཕམ་ཡོད་པ་དང་མ་འོངས་པ་ཡིན་ན་སྐུ་མདུན་གལ་སྲིད་ཅིག་དེ་ད་ལྟ་མིན་ན་ཅིག་སྐུ་མདུན་གྱི་ཆབ་སྲིད་འགན་དབང་ནི་རྩིས་སྤྲོད་བྱས་ཚར་བ་རེད། ཆོས་ཀྱི་དབུ་ཁྲིད་རང་གི་ཐོག་ནས་ཐའེ་ཝན་ལ་ཕེབས་པ་ཡིན་ན་དཀའ་ངལ་རང་ཆེན་པོ་བྱུང་ཨེ་ཡོད་ན། ཐའེ་ཝན་ནང་ལ་དེ་དངོས་གནས་བྱས་ན་འགྲིག་ངེས་རེད་ཟེར་ནས་དེ་འདྲ་ཚོ་ལ་བཤད་སོང་ལ་མ་ཚད་དེའི་སྐོར་ལ་དོན་གཅོད་དང་མུ་མཐུད་དུ་འབྲེལ་བ་བྱེད་ཡག་གི་སྐད་ཆ་བྱུང་སོང་ལ། རྩ་བའི་གི་ད་ལྟ་ཐའེ་ཝན་འདྲ་ཆ་བཞག་པ་བྱས་ན་ད་ཆབ་སྲིད་ཐོག་ནས་ཅིག་ས་ཆའི་གི་གནད་འགག་འདྲ་ཆགས་དུས། རྣམ་པ་ཚོ་ལ་ཡང་ཕ་ར་ལ་ཡང་ཅིག་དེ་འདྲའི་གི་ཚོགས་འདུ་དང་དེ་འདྲའི་ལས་འགུལ་སྤེལ་བའི་སྐབས་ལ་ཡང་དེ་འདྲའི་སྐུ་ངལ་འདྲ་ག་རེ་འཕྲད་པ་བྱུང་ཡོད་ན། ད་ལྟའི་དཀའ་ངལ་ཕལ་ཆེར་བྱུང་མ་རེད། ག་རེ་རེད་ཟེར་ན་ཐའེ་ཝན་དེ་ཁོ་རྦད་ད་དངོས་གནས་དྲང་གནས་ཀྱི་སྨྲ་བརྗོད་རང་དབང་དང་དེ་ཚོ་རང་དབང་ཆ་ཚང་ཡོད་པ་དེ་འདྲ་ཅིག་རྒྱལ་ཁབ་ཅིག་ཡིན་དུས། དེ་ཚོ་ལ་དཀའ་ངལ་བྱུང་གི་མ་རེད་ལ། ད་ཐེངས་ཚོགས་འདུ་དེ་ང་ཚོ་གཙོ་སྐྱོང་མ་རེད། ཟུར་ནས་རོགས་པ་བྱེད་མཁན་དང་མཉམ་ཞུགས་བྱེད་ཡ་འདྲ་མཉམ་ཞུགས་འདྲ་བོ་རེད་མ་གཏོགས་གཙོ་སྐྱོང་མ་རེད། དེ་འདྲ་བྱས་དུས་ང་ཚོ་གཙོ་ཆེ་ཤོས་བོད་པ་ཐོག་ལ་འགན་ཆ་ཚང་འཁུར་ཡ་དང་དེ་མིན་ཚོགས་འདུ་ཐོག་ལ་ང་ཚོ་བོད་པའི་སྒང་ད་རོགས་འདེགས་བྱེད་ཡ་ཅིག་རེད། ད་ལྟ་བར་ལ་ཡིན་ན་རྒྱ་ནག་ནང་ནས་ཡོང་མཁན་ཡིན་ན་འདྲ། དཔེར་ན་ནི་ཤར་ཏུར་ཀི་སི་ཐན་མི་ཡོང་བ་ཡིན་ན་འདྲ། སྤྱི་འཐུས་ཚོགས་གཙོ་ཕེབས་ཡ་ཡིན་འདྲ། དེ་ཚོ་ཐོག་ལ་དཀའ་ངལ་ཅི་ཡང་བྱུང་མ་སོང་། བྱུང་མ་བྱུང་བ་མ་ཚད་ང་ཚོ་གི་གྲོས་ཚོགས་ཚོགས་གཙོ་དང་དེ་ཚོ་ཐོག་ལ་ཡང་མ་འོངས་པ་དཔེར་ན་སྐུ་ངོ་སྲིད་སྐྱོང་དང་དེ་ཚོ་ཐའེ་ཝན་ལ་ཕེབས་ཡ་དང་དེ་ཚོ་གི་དེ་འདྲ་ཅིག་གདན་འདྲེན་ཞུ་ཡ་གདན་འདྲེན་མང་པོ་ཞུ་འདུག་ཡོད་པ་དེ་ཚོ་ཐོག་ལ་ཞུ་དོན་ཡང་དེ་ཚོ་དེ་ཚང་མ་ཡིན་དང་ཡིན། དམངས་གཙོ་ལུང་པ་རེད། དེ་ཚོ་ཚང་མ་ཐོབ་ཐང་རེད་ཟེར་ནས་ཁོ་ཚོ་བཤད་གི་འདུག་ལ། ད་ལྟ་བར་ལ་ཡིན་ན་དཀའ་ངལ་བྱུང་མ་སོང་། ད་ཚོགས་འདུ་ཉི་མ་མཐའ་མ་དེ་ལ་ཡ། ཕ་ནས་ད་ལྟ་གསར་འགོད་ལྷན་ཚོགས་ཅིག་འདུ་ཚོགས་གནང་ཤག་ཨ་ནི་གསར་འགོད་ལྷན་ཚོགས་སྐབས་ལ་ཡ་ད་ལྟའི་གི་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོའི་གི་ཐོག་ལ་ཡ་ངོ་སྤྲོད་འདྲ་ག་རེ་བྱུང་ཡོད་ན། གསར་འགོད་གསལ་བསྒྲགས་ཡིན་ན་འདྲ། ཚོགས་འདུ་ཚོགས་དུས་ཡིན་ན་འདྲ། ཚོགས་འདུ་དེ་ཚོགས་འདུ་བརྗོད་གཞི་གཞན་པ་ག་རེ་ཐོག་ལ་ཡིན་ན། ཐ་ན་ཐའེ་ཝན་སྐོར་གྱི་བརྗོད་གཞི་ཡིན་པ་ཡིན་ན། བོད་ནང་གནས་སྟངས་དེ་ཡང་སེ་ཡང་སེ་ཡང་སེ་བརྗོད་ཡ་བྱུང་སོང་། གསར་འགོད་གསལ་བསྒྲགས་ཁང་དེ་ཡིན་ད་ཡིན། ཁོ་དེ་སྒང་ལ་དེ་གསར་འགོད་པ་དམིགས་བསལ་དྲི་བ་བཏང་ཡ་དང་ཚོགས་གཙོ་མཆོག་གིས་དམིགས་བསལ་གྱི་གསུང་བཤད་གནང་སོང་། ཚོགས་གཙོ་མཆོག་གིས་གསུང་བཤད་གནང་བ་མ་ཚད། ཕྱི་དྲིལ་དྲུང་ཆེ་མཆོག་གིས་དེ་སྒང་ཁ་གསལ་བྱས་ནས་དྲི་བ་དྲིས་ལན་དང་དེ་ཚོ་ཐོག་ནས་ཞིབ་ཚགས་པོ་བཏང་སོང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐབས་དེ་དུས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་ཙམ་མ་ཡིན་པར། གྲོས་ཚོགས་འཐུས་མི་གཞན་ཁག་ཅིག་དང་མཉམ་དུ་ཡང་མཇལ་འཕྲད་གནང་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་ཕྱི་ལོ་2013ལོའི་འཛམ་གླིང་ནང་གི་ཆོས་དད་རང་དབང་སྐོར་གྱི་སྙན་ཐོའི་ནང་། རྒྱ་ནག་དེ་བཞིན་དམིགས་བསལ་བློ་འཚབ་སྐྱེ་གཞིའི་རྒྱལ་ཁབ་ཀྱི་ཐོ་གཞུང་ནང་བཀོད་འདུག་ལྷག་པར་དུ་རྒྱ་ནག་གཞུང་གི་དམ་དྲག་འོག་བོད་ཀྱི་ནང་པའི་ཆོས་དང་ཡུ་གུར་ཁ་ཆེའི་ཆོས་ལུགས་ཀྱི་རང་དབང་ཐོག་དམ་དྲག་ཤུགས་ཆེ་བྱས་དང་བྱེད་མུས་ཡིན་པ་གསལ་སྟོན་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་3པའི་ཚེས་23དང་ཕྱི་ཟླ་5པའི་ཚེས་3། རེས་གཟའ་པ་སངས་རིམ་གྲོ་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་གཉིས་བཅས་ཉིན་འདིར་སྤྱིར་ལས་དོན་གང་དབུ་འཛུགས་གནང་ཡང་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བ་དང་རི་མགོར་རླུང་རྟ་བཙུགས་རྒྱུ་དང་རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་བུའི་གནམ་སྒོ་འཁེལ་གྱི་འདུག་ན། ཕྲུ་གུ་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་གནང་ཆར་ཁྱིམ་ནས་ཐོག་མར་ཕྱི་ལ་འདོན་ཡས་སོགས་ལ་ཉེན་བརྡ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྟག་དང་། ལོ་རྟགས་ཡོས་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་ན། ལོ་རྟགས་དེ་གཉིས་ཀྱི་མི་ཚོས་ཉིན་འདིར་ཉེན་བརྡ་ཡིན། བོད་ཟླ་3པའི་ཚེས་24དེ་ཆད་རེད་འདུག་དེ་སོང་ཙང་དེ་རིང་བོད་ཟླ་3པའི་ཚེས་25དང་ཕྱི་ཟླ་5པའི་ཚེས་4རེས་གཟའ་སྤེན་པ་རིམ་གྲོ་ཟླ་སྐར་ནོར་འདྲེ་འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་སྤྱིར་ལས་དོན་གང་བྱས་ཀྱང་བཟང་བ་ཡིན། ལྷག་པར་དུ་མིང་གསར་པ་འདོགས་ཡས། སྲི་གནོན་བྱེད་པ། རྒྱུ་ནོར་ཚུར་ལེན་པ། གཡང་འགུགས་གནང་བ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ། ཁང་པ་ཉོས་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཉིན་གུང་ཆུ་ཚོད་4པ་ཙམ་ནས་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད། དེ་སོང་ཙང་ཉིན་གུང་ཆུ་ཚོད་4པ་ཙམ་ནས་ནད་པར་གཤག་བཅོས་བཏང་ཡས་རིགས་ལ་ལྷག་པར་དུ་ཉེན་པ་ཡིན། ཡང་ཉིན་འདིར་གཉེན་གྱི་གནམ་སྒོ་ཡང་འཁེལ་གྱི་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་གཉེན་སྒྲིག་བྱས་པ་སོགས་ལ་ལྷག་པར་དུ་ཉེན་པ་ཡིན་པས་འཛེམ་དགོས། ཡང་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་ན། ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་འདི་ཉེན་པ་ཡིན།